The steps we took. ཨ་རིའི་ནོར་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇེ་ནེޓ་ཡེ་ལེན་ལགས་ཀྱིས་རེས་གཟའ་མིག་དམར་ཉིན་ལ་དངུལ་ཁང་གི་མ་ལག་བརྟན་པོ་ཡོད་ཅེས་དངུལ་ཁང་ལས་གཉེར་པ་རྣམས་ལ་འགན་ལེན་ཁག་ཐེག་གནང་འདུག་ཅིང་། ཡེ་ལེན་ལགས་དང་དཔོན་རིགས་གཞན་ཚོ་ཡིས་དེ་ཡི་ཐད་ཁག་ཐེག་གནང་བའི་དུས་ཚོད་དེ་ནི་སྤྱི་ཁྱབ་ལས་ཁུངས་སན་ཧྥ་རན་སིས་ཀོ་ལ་གནས་འཁོད་མཉམ་འབྲེལ་དངུལ་ཁང་གི་མ་རྐང་ཤུགས་ཆེན་མར་ཟགས་པ་དང་། དེ་བཞིན་གསང་བའི་ཨང་ཀི་བཀོད་པའི་དངུལ་ལོར་ཁྲོམ་ར་ལ་མཉམ་ཞུགས་བྱེད་མཁན་Signature Bank་ཞེས་པའི་དངུལ་ཁང་ལ་ཕམ་ཉེས་བྱུང་བའི་སྐབས་སུ་འཁེལ་ཡོད་པ་རེད། བྷའི་ཌེན་འཛིན་སྐྱོང་གཞུང་གིས་དབྱིན་སྐད་Signature Bank་ཞེས་པའི་དངུལ་ཁང་དང་Silicon Valley Bank་ཞེས་པའི་དངུལ་ཁང་གཉིས་ལ་དངུལ་བཅོལ་མཁན་ཚོ་ལ་སྲུང་སྐྱོབ་གནང་བའི་རྐྱེན་གྱིས། ཚན་རྩལ་གསོ་སྐྱོང་བྱེད་མཁན་གྱི་བཟོ་ཚོང་ཁང་དེ་གཉིས་ལ་རོགས་དངུལ་གྱི་སྦྱིན་བདག་གནང་མཁན་གཙོ་བོ་དེ་ཡང་ཟླ་བ་འདིའི་ནང་མ་རྩ་རྡིབ་ཡོད་པ་དང་། ཡུ་རོབ་དབུས་དངུལ་ཁང་གི་འགན་འཛིན་ཁྲི་སི་ཊིན་ལེ་གར་ལགས་ཀྱིས་བྷ་ར་ཟིལ་གྱི་ཛ་དྲག་གནས་སྟངས་ཞི་འཇགས་ཡོང་བའི་ཐབས་ཤེས་གནང་ཡོད་པ་རེད། སུད་སིའི་དཔོན་རིགས་ཀྱིས་རེས་གཟའ་ཉི་མའི་ཉིན་ལ་དཀའ་ངལ་ནང་ལྷུང་ཡོད་པའི་གོ་ལ་ཁྱོན་ཡོངས་ཀྱི་དངུལ་ཁང་དང་། མ་དངུལ་ཞབས་ཞུ་ཡི་བཟོ་ཚོང་ཁང་གི་སུད་སིའི་ཡིད་རྟོན་དངུལ་བུན་དེ་སུད་སི་དངུལ་ལོར་ཡི་དངུལ་ཁང་གིས་ཉོ་སྒྲུབ་བྱ་རྒྱུ་ཡི་གསལ་བསྒྲགས་སྤེལ་འདུག། And we are very ང་ཚོ་ལ་ཡིད་ཆེས་བརྟན་པོ་ཡོད། ཡོ་རོབ་སྒོར་མོ་བེད་སྤྱོད་གཏོང་བའི་ས་ཁུལ་གྱི་དངུལ་ཁང་གི་མ་རྩ་དང་འཁོར་རྒྱུག་གི་གནས་སྟངས་དེ་ཧ་ལས་པ་མི་ཚོ་ཡི་འདོད་བློ་ཁེངས་པ་བྱུང་ཡོད། Very satisfactory. རྒྱ་ནག་གི་དཔོན་རིགས་ཚོས་ཨ་རི་ཡི་Silicon Valley Bank་དངུལ་ཁང་དང་མ་རྩ་མཉམ་བཞག་བྱེད་མཁན་གྱི་ཁེ་ལས་ནི་བརྟན་པོ་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཧྲང་ཧའེ་ཐེ་བའི་ཨེ་ཤེ་ཡ་ཡི་མ་དངུལ་འཛུགས་འཇོག་བྱེད་མཁན་ཚོ་ལ་བློ་འཚབ་བྱེད་བཞིན་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བེའོ་ལགས་ཀྱིས་དངུལ་ཁང་དེས་རྒྱ་ནག་ནང་བཞག་པའི་མ་རྐང་གི་གནས་སྟངས་ལ་རྟོག་ཞིབ་བྱ་དགོས་པ་དང་། གལ་གནད་ཅན་གྱི་ལག་རྩལ་གྱི་ལས་རིགས་གཉེར་བའི་ཨ་རི་ཡི་བཟོ་ཚོང་ཁང་དེ་ཚོས་རྒྱ་ནག་གི་ཁེ་ཕན་ཚོགས་པས་ཉོ་སྒྲུབ་མི་བྱ་རྒྱུ་ཡི་ཁག་ཐེག་ཡོད་པ་བྱ་དགོས་པའི་སྐུལ་མ་གནང་འདུག། དེ་བཞིན་ཨ་རི་ཡི་ལྟ་ཞིབ་དོ་དམ་ལས་ཁུངས་ཀྱི་ལས་བྱེད་ཟུར་པ་དང་ད་ལྟ་མ་དངུལ་ཞབས་ཞུ་ཡི་བཟོ་ཚོང་ཁང་IntraFi་ལ་ལས་ཀ་བྱེད་བཞིན་པ་Daniel Ellis་ལགས་ཀྱིས་གསུངས་དོན་ལ། ཨ་རི་ཡི་གཞུང་གིས་ལག་བསྟར་གཏོང་བཞིན་པའི་བྱེད་ཐབས་དེ་ཚོ་ནི། དཔལ་འབྱོར་རིག་པའི་ཆེད་མཁས་པས་བརྗོད་པའི་གནོད་སྐྱོན་དེ་ཚོ་གཅིག་ལ་གཅིག་བརྒྱུད་ཀྱིས་གང་སར་མཆེད་པའམ་ཁྱབ་གདལ་དུ་མི་འགྲོ་བའི་ཆེད་དུ་ཡིན་པ་རེད་ཅེས་དང་། And that can happen. དངུལ་ཁང་གཅིག་གི་མ་རྩ་རྡིབ་ནས་སྒོ་བརྒྱབ་པར་བརྟེན་ནས་དངུལ་ཁང་གཞན་ཞིག་ལ་ཤུགས་རྐྱེན་ཐེབས་ནས་སྒོ་བརྒྱབ་དགོས་བྱུང་བའམ། ཡང་ན་དངུལ་རྩ་ལས་ཁུངས་དང་གཞི་རྒྱ་དེ་ལས་ཆེ་བའི་དཔལ་འབྱོར་གྱི་དངོས་གཞི་ལ་དོ་ཕོག་ཆེན་པོ་ཐེབས་ནས། ཁེ་ལས་ཀྱི་མ་རྩ་རྡིབ་ནས་སྒོ་བརྒྱབ་དགོས་པ་ཆགས་དུས་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། Economy. ཨ་རི་ཡིས་ད་ལྟ་ཕན་ཆད་འབད་རྩོལ་གང་གནང་བ་ཚང་མ་2008ལོ་ཡི་ཨ་མི་རི་ཁའི་ས་ཁང་ལས་རིགས་ཀྱི་ཁྲོམ་ར་སྐུ་རྡིབ་པའི་གནས་སྟངས་བསྐྱར་དུ་མི་འབྱུང་རྒྱུ་ཡི་ཆེད་དུ་ཡིན་པ་དང་། སྐབས་དེ་ལ་དངུལ་ཁང་བརྒྱ་ཕྲག་འགའ་ཤས་མ་རྩ་རྡིབ་ནས་སྒོ་བརྒྱབ་དགོས་འཁེལ་ཡོད་པར་མ་ཟད། འཛམ་གླིང་ཕྱོགས་ཡོངས་ཡར་རྒྱས་འགྲོ་རྒྱུ་ཡི་ཚབ་ལ་ཉམས་ཆག་ཏུ་འགྲོ་རྒྱུ་ཡི་གཡང་ལ་ལྷུང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།